ཧཱུྃ། ན་མོ་གུ་རུ། མཆོག་གསུམ་རྩ་གསུམ་སྐུ་གསུམ་ཀུན་འདུས་པ། མ་ལུས་འགྲོ་བའི་སྐྱབས་མགོན་པདྨ་འབྱུང་། བི་མ་བཻ་རོ་ཁྲི་སྲོང་གཙུག་རྒྱན་སོགས། བཀའ་གཏེར་རིག་འཛིན་བརྒྱུད་པ་ཐམས་ཅད་དང་། ཡི་དམ་ཞི་ཁྲོ་མཁའ་འགྲོ་ཆོས་སྐྱོང་དང་། ནོར་ལྷ་གཏེར་གྱི་བདག་པོ་ལ་སོགས་པ། མཁྱེན་བརྩེ་ནུས་པའི་གཏེར་ལ་དབང་འབྱོར་བའི། སྐྱབས་ཀྱི་མཆོག་གྱུར་ཐམས་ཅད་དགོངས་སུ་གསོལ། འཛམ་གླིང་སྤྱི་དང་ཁྱད་པར་བོད་པའི་ཡུལ། འབྲི་མོག་ལྗོངས་ཆེན་དཔལ་རི་པདྨ་འོད། ས་འདིར་འཕོས་པའི་སྒྲུབ་གནས་བྱིན་ཅན་ལ། མི་གཙང་ཉམས་དྲི་གོས་པ་སངས་གྱུར་ཅིག། རྩ་གསུམ་ལྷ་རྣམས་གནས་འདིར་རྟག་བཞུགས་ནས། སྣོད་བཅུད་བཀྲ་ཤིས་རྡོ་རྗེ་བྱིན་ཆེན་ཕོབ། ཡུལ་ལ་དགེ་མཆོག་བདེ་སྐྱིད་དཔལ་ཡོན་རྒྱས། གཟི་བརྗིད་ཕྱྭ་གཡང་དམ་ཆོས་འཁོར་བར་སྩོལ། ཆོས་ལྡན་རྒྱལ་པོའི་ཆབ་སྲིད་མངའ་ཐང་རྒྱས། རིགས་རྒྱུད་འཕེལ་ཞིང་སྐུ་ཚེ་ཡུན་དུ་བརྟན། ཕ་རོལ་སྡང་དགྲ་གནོད་བྱེད་གདོན་བགེགས་རྣམས། ཐལ་བའི་རྡུལ་བཞིན་བརླག་པར་མཛད་དུ་གསོལ། ངེས་གསང་སྙིང་པོའི་བསྟན་པ་རབ་རྒྱས་ཤིང་། སྐྱེ་འགྲོ་ཐམས་ཅད་བྱམས་པའི་སེམས་དང་ལྡན། ཕན་ཚུན་ཕ་མ་ལྟ་བུའི་འདུ་ཤེས་ཀྱིས། ཡང་དག་དགེ་ལ་སྤྱོད་པར་མཛད་དུ་གསོལ། ཧེ་རུ་ཀ་དཔལ་ནམ་མཁའ་འཇིགས་མེད་སོགས། རྣལ་འབྱོར་མཆེད་ལྕམ་ཇི་ལྟར་མོས་པ་བཞིན། གེགས་མེད་སྒྲུབ་ཅིག་གུ་རུ་པདྨ་ཡི། ཐུགས་ཀྱི་བདེན་ཚིག་བསླུ་བ་མེད་པར་ཤོག། བླ་མ་ཡི་དམ་ཡེ་སྲོག་མགོན་པོ་ཡི། རྒྱུད་ལ་སྐྱེས་ནས་བོད་ཡུལ་རིན་ཆེན་གྱི། བཀྲ་ཤིས་མཛོད་ཁང་འཇིགས་མེད་རྡོ་རྗེའི་གུར། རྟག་བརྟན་དགེ་ལེགས་སྣང་བའི་བཀྲ་ཤིས་ཤོག།